ད་བྱས་ན་དེ་ལྟ་བུའི་ད་སངས་རྒྱས་ཀྱི་ཆོས་འདི་ཨེ་ནི་ཉམས་སུ་ལེན་ཡོང་དུས་ཙང་ནས་ག་འདྲས་སེ་ཉམས་ལེན་བྱེད་དགོས་རེད་ཟེར་ན། དེ་ཡང་དབུ་མ་བཞི་བརྒྱ་པའི་ནང་ལ་ཡ། བསོད་ནམས་མིན་པ་དང་པོར་ཟློག། བར་དུ་བདག་ནི་ཟློག་པར་བྱེད། ཐ་མར་ལྟ་ཞིག་ཀུན་ཟློག་པ། དེ་ཕྱིར་དེ་ནི་མཁས་པ་ཡིན་ཟེར། ཐོག་མར་ངེད་ལ་ཆོས་སྒྲུབ་པ་ལ་ཡ་ལུས་རྟེན་ཆོས་སྒྲུབ་ནུས་ཡག་གི་ལུས་རྟེན་ཞིག་དགོས་ཀྱི་རེད་པ། བྱས་ཙང་གི་ལུས་རྟེན་ཚེ་འདི་ཙམ་དུ་མ་ཟད་པའི་ཚེ་རབས་ནས་ཚེ་རབས་ཆོས་སྒྲུབ་ནུས་པའི་ལུས་རྟེན་ཅིག་ཡོང་ཡག་ཅིག་སྔོན་ལ་རྒྱུ་ཚོགས་ཚགས་ཚུད་པ་ཅིག་བྱ་དགོས་རེད་པ། མི་ལུས་ཟམ་མ་ཆད་པ་ཐོབ་ཐུབ་ཡག་ཅིག་གི་གདེང་འཁེལ་ཅིག་བྱ་དགོས་རེད་པ། ད་དེ་འདྲ་ཡིན་དུས་བསོད་ནམས་མིན་པ་དང་པོར་ཟློག། བསོད་ནམས་མ་ཡིན་པའི་ལས་གཞན་ལ་གནོད་པའི་བྱ་བ་དེ་ཡིན་དུས་སྡོམ་ཡག་དེ་རིམ་པ་དང་པོ་དེ་བྱས། ད་དེ་སྐྱེས་བུ་ཆུང་ངུའི་ཞོག་པ་གསུང་གི་ཡོད་རེད། དེ་ནས་བར་དུ་བདག་ནི་ཟློག་པར་བྱེད་ཟེར་ཡག་དེ་འགྲེལ་ལུགས་མི་འདྲ་ཁ་ཤས་ཡོང་གི་འདུག་སྟེ། གང་ལྟར་འགྲེལ་ལུགས་གཅིག་བྱས་པ་ཡིན་ན། བར་དུ་བདག་ནི་ཟློག་པར་བྱེད་ཟེར་ཡག་དེ་གི་ཨེ་ནི་གང་ཟག་གི་བདག་མེད་གཙོ་བོ་ད། ད་མ་གཞི་བདག་མེད་གཉིས་ལ་ཕྲ་རགས་མེད་པ་བྱེད་ཅེས་གསུངས་ཡོང་དུས་ཙང་ནས། བདག་མེད་གཉིས་ལ་ཕྲ་རགས་ད་བཤད་ཀྱི་ཡོད་མ་རེད་དེ། ཡིན་ནའི་གཙོ་བོ་ཉོན་སྒྲིབ་སྤོང་བའི་ཆེད་ཙམ་དུ་དམིགས་ནས་བདག་མེད་སྒོམ་ཡག་ད་འདི་གང་ཟག་གི་བདག་མེད་སྒོམ་ཡག་ཕལ་ཆེར་གཙོ་བོ་ཆགས་ཀྱི་ཡོད་རེད། རེད་པ། ད་དེ་གིས་ཨེ་ནི་ངེས་ལེགས་སྒྲུབ་ཡག་སྐྱེས་བུ་འབྲིང་གི་ཆོ་ག་དེ་བྱས། དེ་ནས་ཐ་མར་ལྟ་ཞིག་ཀུན་ཟློག་པ་ཟེར་ཡག་དེ་གིས། སྟོང་ཉིད་ཀྱི་ལྟ་བ་བདག་མེད་པའི་ལྟ་བ་སྒོམ་ཡག་དེ། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་མཐའ་དག་གི་གཉེན་པོ། གཙོ་བོ་ཤེས་བྱའི་སྒྲིབ་པའི་གཉེན་པོ་ལ་ཡང་དམིགས་ནས་སྒོམ་ཡོང་དུས་ཙང་ནས། སྟོང་ཉིད་ཀྱི་ལྟ་བ་དགོས་པ་ཡོངས་སུ་རྫོགས་པའི་ཚུལ་གྱིས་སྒོམ་པ་ཟེར་དེ་ལམ་རིམ་ཆེན་མོའི་ནང་ལ་ཡོད་རེད། དགོས་པ་ཡོངས་སུ་རྫོགས་པའི་ཚུལ་གྱིས་ད་སྟོང་ཉིད་སྒོམ་ཡག་དེ་ཨེ་ནི། ཤེས་སྒྲིབ་ཀྱི་ཆེད་དུ་དམིགས་ནས། ཤེས་སྒྲིབ་སྤོང་ཡག་གི་ཆེད་དུ་དམིགས་ནས་ཨེ་ནི་སྟོང་ཉིད་སྒོམ་ཡག་ད་དེ་ཨེ་ནི། ཐ་མར་ལྟ་ཞིག་ཀུན་ཟློག་པ་ཟེར་ཡག་དེ་སྒང་ལ་སླེབས་ཀྱི་འདུག་པ། ད་དེ་སྐྱེས་བུ་ཆེན་པོའི་ཆོ་ག་དེ་བྱས། དེ་ཕྱིར་དེ་ནི་མཁས་པ་ཡིན། དེ་ལྟ་བུའི་སྐྱེས་བུ་གསུམ་གྱི་ལམ་ཡོངས་རྫོགས་ལ་གོ་བ་ཆགས། ཨེ་ནི་ཉམས་ལེན་སྐྱེལ་གྱི་ཡིན་ན། ཨེ་ནི་དངོས་གནས་ཅིག་བསྟན་པ་ཡོངས་རྫོགས་ལ་བག་ཆགས་འཇོག་ཐུབ་པ་ཅིག་དང་། ཨེ་ནི་བསྟན་པ་ཡོངས་རྫོགས་ལ་མཁས་པའི་ཨེ་ནི་མཁས་པ་རེད་ཟེར་འདི་གསུངས་ཡིན་པ་རེད།